ཕྱི་ལོ་2022་ལོ་ཡི་ཕྱི་ཟླ་5་པའི་ཚེས་16་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་བལ་ཡུལ་གྱི་ས་ཁུལ་ལུམ་བི་ནི་ཚལ་དུ་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ལོ་2566་འཁོར་བའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ཆེད་ཕེབས་དང་རྒྱལ་དོན་འཚམས་གཟིགས་གནང་གི་ཡོད་པ་རེད། སྐབས་དེར་སྟོན་པ་སྐུ་འཁྲུངས་པའི་མཛད་སྒོའི་ཐོག་སྲིད་བློན་མོ་དི་མཆོག་གིས། ད་རེས་དུས་ཆེན་གལ་ཆེན་འདིར་ང་རང་དངོས་སུ་ལུམ་བི་ནི་སླེབས་ཐུབ་པ་འདི་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གོང་མཐོར་ཡོང་བར་གོ་སྐབས་བཟང་པོ་ཞིག་ཡིན་བསམ་གྱི་འདུག་ཅེས་བརྗོད་འདུག། ཡང་བལ་ཡུལ་ནང་གནས་སྡོད་བལ་ཡུལ་གྱི་ལོ་རྒྱུས་སྨྲ་བ་སྐུ་ཞབས་ར་མེཤ་དུང་གར་ལགས་ཀྱིས། There is a big center in Lumbini, built by Chinese. ད་རེས་སྲིད་བློན་མོ་དི་མཆོག་ཐད་ཀར་ལུམ་བི་ནི་རུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་འདི་ནི་ལོ་རྒྱུས་ཐོག་ནས་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། ཁོང་ནི་རྒྱལ་ཁབ་ཀྱི་སྲིད་བློན་རིམ་པའི་ཁྲོད་འདི་ལྟར་ཕེབས་མཁན་ཐོག་མ་དེ་ཡིན། ལྷག་པར་དུ་ས་ཁུལ་དེའི་ནང་དུ་རྒྱ་ནག་གཞུང་གིས་ནང་ཆོས་དང་འབྲེལ་བའི་ལྟེ་གནས་ཆེན་པོ་ཞིག་གསར་རྒྱག་བྱས་ཡོད་ལ། རྒྱ་གར་ངོས་ནས་ཀྱང་ད་རེས་སྲིད་བློན་མོ་དི་འཚམས་གཟིགས་སུ་ཕེབས་པ་དང་བསྟུན་ནང་ཆོས་སློབ་གཉེར་བྱེད་སའི་ལྟེ་གནས་ཤིག་ཀྱང་གསར་རྒྱག་བྱེད་འགོ་བཙུགས་ཡོད། གང་ལྟར་རྒྱ་དཀར་ནག་གཉིས་ནས་ནང་ཆོས་བརྒྱུད་ནས་བལ་ཡུལ་ནང་སོ་སོ་ཡི་ཤུགས་རྐྱེན་གནས་ཐབས་བྱེད་ཀྱི་ཡོད་པ་གསལ་པོ་རེད། ད་རེས་སྲིད་བློན་མོ་དི་མཆོག་གི་བལ་ཡུལ་ནང་གི་རྒྱལ་དོན་འཚམས་གཟིགས་འདི་ནི་2014་ལོར་ཁོང་རྒྱ་གར་གྱི་སྲིད་བློན་དུ་བདམས་ཐོན་བྱུང་ནས་བཟུང་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། བལ་ཡུལ་ནང་རྟེན་གཞི་བྱས་པའི་བལ་ཡུལ་གྱི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་སན་ཏོ་ཤར་མ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། He does not intend to land on a airport which was constructed with the Chinese support. དེང་སྐབས་ནང་ཆོས་ནི་ལྷོ་ཨེ་ཤི་ཡའི་ནང་གི་མི་མང་ཚོར་ཤུགས་རྐྱེན་སྤྲོད་རྒྱུའི་ལག་ཆ་གལ་ཆེན་ཞིག་ཆགས་ཡོད་པའི་ཁྲོད། རྒྱ་ནག་ལ་གོ་སྐབས་ཡག་ཤོས་དེ་ཡོད་པ་གསལ་པོ་རེད། ད་རེས་མོ་དི་རྒྱ་གར་ནས་བལ་ཡུལ་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐབས། རྒྱ་ནག་གིས་བལ་ཡུལ་ནང་བཟོ་སྐྲུན་བྱས་པའི་གོ་ཏམ་བུདྡྷ་གནམ་ཐང་བརྒྱུད་མ་ཕེབས་པར། ཁོང་སྒེར་གྱི་ཐད་འཕུར་གནམ་གྲུ་བརྒྱུད་ཆེད་ཕེབས་གནང་ཡོད་པ་དེ་ཡིས། རྒྱ་ནག་གིས་བཟོ་སྐྲུན་བྱས་པའི་གནམ་ཐང་དེའི་ནང་བབས་འདོད་མེད་པ་གསལ་པོ་རེད། ཡང་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་རྒྱུན་ལས་སྐུ་ཞབས་མ་ལིང་གོམ་པ་ལགས་ཀྱིས། Minister's visit there has strengthened the relationship between Nepal. རྒྱ་གར་དང་བལ་ཡུལ་གཉིས་བར་གནའ་རབས་ནས་དམིགས་བསལ་གྱི་འབྲེལ་བ་ཡོད་པར་བརྟེན། ད་རེས་སྲིད་བློན་མོ་དི་མཆོག་བལ་ཡུལ་ལ་ཕེབས་པ་དེའི་རྐྱེན་གྱིས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དེ་ཡང་གོང་མཐོར་འགྲོ་ངེས་ཡིན་པ་མ་ཟད། བལ་ཡུལ་གྱི་བརྟན་ལྷིང་ལ་ཡང་ཕན་ཐོགས་ཡོང་ངེས་ཡིན། ཡང་སྐབས་དེར་སྟོན་པ་སྐུ་འཁྲུངས་པའི་མཛད་སྒོའི་ཐོག་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཤེར་བྷ་དུར་ལགས་ཀྱིས། གནས་མཆོག་ལུམ་བི་ནི་རུ་སྲིད་བློན་མོ་དི་ལ་དམིགས་བསལ་སྣེ་ལེན་ཞུ་ཐུབ་པ་བྱུང་བར་ཧ་ཅང་གི་དགའ་ཚོར་ཆེ་ཞེས་བརྗོད་འདུག། དམིགས་བསལ་ནང་ཆོས་བརྒྱུད་ནས་བལ་ཡུལ་དང་རྒྱ་གར་གཉིས་ཀྱི་དབར་ལོ་ངོ་སྟོང་ཕྲག་མང་པོ་འབྲེལ་བ་ཡོད་ལ། དེང་སྐབས་རྒྱལ་ཁབ་གཉིས་ཀྱི་ནང་ཆོས་དེ་བཞིན་མི་ཉམས་རྒྱུན་འཛིན་ཐོག་དོ་ཁུར་ཆེ་བཞེས་གནང་མུས་ཡིན་པ། རྒྱ་གར་གྱི་ཕྱི་སྲིད་མགྲིན་ཚབ་པ་སྐུ་ཞབས་ཨ་རི་དམ་བག་ཆེ་ལགས་ཀྱིས་ཁོང་གི་ཊུའི་ཊར་སྟེང་བཀོད་འདུག། གཞན་ཡང་ད་རེས་སྲིད་བློན་མོ་དི་བལ་ཡུལ་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་དང་སྟབས་བསྟུན། བལ་ཡུལ་གྱི་སྲིད་བློན་ལྷན་དུ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དང་ཕན་ཚུན་ནང་ཆོས་སྤེལ་རེས། དེ་བཞིན་ཤེས་ཡོན་བརྗེ་ལེན་སོགས་དང་འབྲེལ་བའི་གྲོས་མཐུན་དོན་ཚན་དྲུག་གི་ཐོག་ལ་མཚན་རྟགས་བཀོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།